ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་གློག་བརྙན་འདི་དམིགས་བསལ་གྱིས་ང་ཚོའི་གི་ནི་ཨ་ཅག་ལགས་དང་ཨ་མ་ལགས་ཨ་ནི་ཁྱེད་རང་ཚོ་ལ་ཕྲུ་གུ་ཆགས་པ་ཡིན་ན་ཨ་ནི་ང་ཚོའི་ལུས་སྦྱོང་ཡོ་ག་ཁ་ཤས་ཅིག་དཔེ་ལྷོད་ལྷོད་བྱས་ནས་དཔེ་ཁ་ལོ་ད་ང་ཚོ་ཤུགས་བརྒྱབ་ནས་བྱེད་མ་དགོས་ཡ་དེ་འདྲ་ཅིག་གི་སྦྱོང་བརྡར་རྐང་ལྔ་ཅིག་ཁྱེད་རང་ཚོ་ལ་སློབ་ཁྲིད་བྱེད་ཡིན། སྦྱོང་བརྡར་དེ་ལྔ་དང་མཉམ་དུ་ལ་དེ་ནས་དབུགས་གཏོང་ལེན་དང་དེ་ནས་ངལ་གསོ་རྒྱག་ཡའི་ལུས་སྦྱོང་དེ་ཡོད། དེ་ཁྱེད་རང་ཚང་མ་ལ་ནི་ཕན་ཐོགས་པའི་རེ་བ་ཡོད། ད་དཔེར་ན་ཆ་བཞག་ན་ཁྱེད་རང་དང་པོ་བདུན་ཕྲག་དང་པོ་ནས་བྱས་བདུན་ཕྲག་14་བར་དུ་ལ་ཁྱེད་རང་ཚོ་ནམ་རྒྱུན་དུ་ལུས་རྩལ་རྩེ་སྦྱོང་བརྡར་གནང་བྱེད་ཀྱི་ཡོད་ན་གལ་ཡོད་མ་རེད། མུ་མཐུད་ནས་སྦྱོང་བརྡར་དེ་ཚོ་ད་ག་རང་གནང་བྱས་ན་འགྲིག་གི་རེད། དེ་རྗེས་ནས་བདུན་ཕྲག་15་ནས་བྱས་དེ་ནས་28་བར་དུ་ལ་ད་ལྟ་དམིགས་བསལ་གྱི་ངས་ཡོ་ག་ཁྲིད་འདི་ཁྱེད་རང་ཚོ་བྱས་ན་འགྲིག་གི་རེད། གང་ཡིན་ཟེར་ན་ང་ཚོ་དང་པོ་ཁྱེད་རང་ཕྲུ་གུ་ཆགས་པའི་སྐབས་ལ་ཏོག་གཟབ་གཟབ་མ་བྱས་ན་ཡང་ཉེན་ཁ་ཆེ་བོ་ཡོད་རེད་བ། ད་ནམ་རྒྱུན་དུ་ཁྱེད་རང་ཡོ་ག་རྩེ་བསྡད་ཀྱི་ཡོད་ཚུལ་བྱེད་ཀྱི་ཡོད་ན་ཁྱེད་རང་སྦྱོང་བརྡར་གནང་ན་ནམ་རྒྱུན་དུ་ཁྱེད་རང་ག་རེ་གནང་གི་ཡོད་ན་གནང་བྱས་ནས་ཏོག་ཙམ་ཤུགས་ཆེ་ལོས་ཡོད་ན་རེད་ཆུང་ཆུང་ཅིག་བཟོས་ར། དེ་ནས་རྗེས་མ་ད་དེ་ནས་བདུན་ཕྲག་29་ནས་བྱས་ནས་40་བར་དུ་ར། ད་དེ་འདྲའི་གི་དཀྱིལ་མ་དེ་བར་ལ་ཡང་ང་ཚོས་ཀྱི་དབུགས་གཏོང་ལེན་འདི་དང་ཨ་ནི་ང་ཚོའི་གི་ངལ་གསོ་རྒྱག་ལུས་སྦྱོང་དེ་གཅིག་པུ་གནང་རོགས་གནང་ཟེར་ར། ད་ང་ཚོ་ལུས་སྦྱོང་དང་པོ་འདི་རུ་ཆ་བཞག་པ་ཡིན་ན། ཁྱེད་རང་ཚང་མ་པུས་མོ་སྒང་ལ་ཡིན་འདུག་ར། པུས་མོ་སྒང་ལ་རྐང་པ་ཏོག་ཙམ་བྱས་ནས་པུས་མོ་དེ་ཕར་ཁ་ཕྱེ། ཁ་ཕྱེ་བྱས་ནས་ང་ཚོ་རྐུབ་དེ་རྐང་པའི་མཐིལ་སྒང་ལ་མར་བཙུགས་བྱས་ལག་པ་མདུན་ལ་མར་བཞག་བྱས་ག་ལེ་ག་ལེ། ག་ལེ་ག་ལེ་མདུན་ལ་ཕེབས་བྱས་མགོ་སྒུར་སྒུར་བྱས་བྱས་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་ན་འཇུག་འདུག་བྱས་བྱས་ནས་དབུགས་ཡར་ལེན་མར་བཏང་། ཡར་ལེན་མར་བཏང་། ཡར་ལེན་མར་བཏང་། ཡར་ལེན་མར་བཏང་བྱས་ག་ལེ་ག་ལེ། དབུགས་གཏོང་ལེན་ལུས་སྦྱོང་བྱེད་ཚང་མ་ལ་ལྔ་ལྔ་གནང་རོགས་བྱེད། དེ་འདི་པུས་མོ་དེ་ཁ་ཕྱེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་བ་ཡིན་ན་ང་ཚོ་གྲོད་ཁོག་དེ་མར་ཤུགས་ཀྱིས་མནན་གྱི་མ་རེད་བ། ཁྱེད་རང་ཚོ་གྲོད་ཁོག་མར་མནན་མེད་དང་སྒལ་པ་ཕར་བསྙེས་དེ་འདྲ་ལུས་སྦྱོང་མ་བྱེད་རོགས་གནང་། ཨ་ནི་ལུས་སྦྱོང་གཉིས་པ་རུ་ཆ་བཞག་པ་ཡིན་ན། ང་ཚོས་ཀྱི་Cat and Cow ལབ་རེད་བ། ང་ཚོས་པུས་མོ་གཉིས་ཀྱི་ཏོག་ཙམ་ཕར་ཚུར་ཁ་ཕྱེ། ལག་པ་དེ་ཚུར་དཔུང་པའི་བར་ལ་ཁ་ཐུག་བཞག་རེད་བ། དབུགས་ཡར་ལེན་བྱས་སྒལ་པ་ཡར་ཏོག་ཙམ་བཀུག་བྱས་གནམ་ལ་ཡར་གཟིགས། དབུགས་མར་བཏང་བྱས་གྲོད་ཁོག་ནང་ལ་ཡར་ལྟ་མགོ་སྒུར་སྒུར་བྱེད། གཅིག་བྱས་དབུགས་ཡར་ལེན་གནམ་ལ་ཡར་གཟིགས། དབུགས་མར་བཏང་མགོ་སྒུར་སྒུར་བྱས་གཉིས་བྱས་ལྷོད་ལྷོད་བྱས་ནས་སྒལ་པ་སྒལ་རུས་ལ་དཔེ་ཡག་པོ་ཡོད། དེ་རང་སྒལ་པ་ནད་པ་དེ་ཚོ་དབུགས་ཡར་ལེན། དབུགས་མར་བཏང་། དབུགས་ཡར་ལེན། ང་ཚོ་ལུས་སྦྱོང་ཚང་མ་ཐེངས་མ་ལྔ་ལྔ་ཡིན་ད། དབུགས་མར་བཏང་། དབུགས་ཡར་ལེན། དབུགས་མར་བཏང་། ལུས་སྦྱོང་གཉིས་ཚར་སོང་བ། ཨ་ནི་ལུས་སྦྱོང་གསུམ་པ་རུ་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་པུས་མོ་སྒང་ལ་བཞུགས་ན་བཞུགས། སྐྱིལ་ཀྲུང་བཅའ་བ་ཡིན་ན་བཅའ་བྱས་ནས་ལྷོད་ལྷོད་ཅིག་བཞུགས་བྱས་ལག་པ་གཉིས་གཡས་གཡོན་གཉིས་ལ་བཞག་ཁྱེད་རང་གིས་ང་ཚོ་གཟུགས་པོའི་གི་ཟུར་དེ་ན་རེད་ད། ལག་པ་གཡས་པ་གཡོན་མ་ཁྱེད་རང་ག་རེ་སྔོན་ལ་བྱས་ན་བྱས་བྱས་ནས་ཏོག་ཙམ་ནར། ཡག་པོ་བྱས་ནར་བྱས་ནར་ལ་ཡར་གཟིགས། དེ་ནས་མར་བྱས་ནས་སྐེད་པ་བར་དུ་མར་ཡག་པོ་བྱས་ནར་བྱས་ནས་དབུགས་གཏོང་ལེན་ཐེངས་མ་ལྔ། དབུགས་ཡར་ལེན། མར་བཏང་། གཅིག་བྱས། ཡར་ལེན། མར་བཏང་། གཉིས་བྱས། ཡར་ལེན། མར་བཏང་། གསུམ་བྱས། ཡར་ལེན། མར་བཏང་། ལྔ་བྱས། ལྷོད་ལྷོད་བྱས། དབུགས་གཏོང་ལེན་ཚང་མ་ལྷོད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 ་བྱས་བྱས། བྲེལ་བ་ཅི་མེད་པ་གར་ད། གཡོན་མ་དབུགས་ཡར་ལེན་བྱས་ནར། དབུགས་ཡར་ལེན། མར་བཏང་། གཅིག་བྱས། ཡར་ལེན། མར་བཏང་། གཉིས་བྱས། ཡར་ལེན། མར་བཏང་། གསུམ་བྱས། ཡར་ལེན། མར་བཏང་། བཞི་བྱས། ཡར་ལེན། མར་བཏང་། ལྔ། ག་ལེ་མར་ཕེབས་ཤིག་ལུས་སྦྱོང་གསུམ་པ་དེ་ཚར་སོང་བ། བཞི་པ་དེ་དཔེ་གལ་ཆེན་པོ་ཡོད་རེད། Butterfly ཟེར་བ་ང་ཚོའི་གི་དམིགས་བསལ་གྱི་ང་ཚོའི་གི་ཧིབ་སི་ལབ་ར། ཁྱེད་རང་སྒལ་པ་དེ་ཁ་ཐུག་གཞུས་བྱས། རྐང་པ་གཉིས་མཉམ་དུ་སྦྱར། སེན་མོ་ཐུབ་ན་སེན་མོ་ཡིན་གཅིག་མིན་གཅིག་སེན་མོ་མ་རེད། སྒལ་པ་དེ་ཁ་ཐུག་གཞུས་བྱས་པུས་མོ་གཉིས་དེ་ཡར་མར་བརྡབ་བྱས་གཞུས་དེ་ར། དབུགས་ཡར་ལེན། མར་བཏང་། གཅིག་བྱས། དབུགས་ཡར་ལེན། མར་བཏང་། གཉིས་བྱས། དབུགས་ཡར་ལེན། མར་བཏང་། གསུམ་བྱས། དབུགས་ཡར་ལེན། མར་བཏང་། བཞི་བྱས། ལྷོད་ལྷོད་བྱས་ནས་ངལ་གསོ་རྒྱབ་ར། དེ་ནས་ང་ཚོའི་ལུས་སྦྱོང་ལྔ་པ་དེ་ག་ཡིན་ཟེར་ན། ཁྱེད་རང་མར་ལྷོད་ལྷོད་ ལྷོད་བྱས་ནས་ས་ལ་ག་ལ་མར་རྒྱབ་ཁ་ལ་ནས་མར་ཉལ་བྱེད་རོགས། མར་ཉལ་བྱེད་ག་ལེ་ག་ལེ་མར་ཉལ། ཉལ་ཚར་བྱས་ནས་ཁྱེད་རང་རྐང་པ་གཉིས་སྒང་ལ་ཡར་བརྐྱངས་བྱས་འདུག་སེ་བྱས་ནས་དབུགས་གཏོང་ལེན་ཁྱེད་རང་རྐང་ཐེངས་མ་10་15་20་ཞུ་ཐུབ་ན་དཔེ་ཡག་པོ་རེད། ཁྱེད་རང་གི་རྐང་པ་སྐྲང་གི་ཡོད་ནའི་རེད། རྐང་པ་ཟུག་རྒྱབ། པུས་མོ་ཟུག་རྒྱབ། ཉལ་ཁྲི་ཟུག་རྒྱབ་བྱེད་ཀྱི་འདུག་ཨ། དམིགས་བསལ་གྱི་སྒལ་པ་ནད་པ་འདུག་ཚང་མ་ལ་རྐང་པ་འདུག་སེ་བཞག་ལྷོད་ལྷོད་བྱས་ནས་ཕར་ཉལ་བྱས་ནས་དབུགས་གཏོང་ལེན་ཐེངས་མ་10་ཡིན་ད། དབུགས་ལྷོད་ལྷོད་བྱས་ནས་ཡར་མར་བཏང་། བྲེལ་བ་ཅི་མེད་པ་གང་གནང་ཤོག་ཨ། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན་བྱས། བརྒྱད་བྱས། དགུ་བྱས། 10་ཐམ་པ། ད་གལ་སྲིད་ད་ལྟ་ངའི་གློག་བརྙན་ནང་ལ་10་10་ཟེར་གྱི་འདུག་ཨ། ཁྱེད་རང་ཚོ་ལ་ག་ཚོད་དགོས་དགོས། ཉིན་ལྟར་རེ་བཞིན་རྐང་པ་འདི་ཡར་བཀྱག་བྱས་མར་སྐར་མ་10་15་ཡིན་གཅིག་བཞུགས་ཐུབ་ན་རྐང་པ་ལ་དཔེ་གི་ལྷོད་ལྷོད་ཚོར་བ་ཆགས་ཡོད་རེད་བ། འོ་འདི་བྱས། ད་འདི་ལུས་སྦྱོང་དཔེ་སྟབས་བདེ་བོ་མི་ཚང་མ་བྱེད་ཐུབ་པའི་རེད་བ། ལུས་སྦྱོང་ལྔ་འདི་ཡིན་ད། ད་འདིའི་རྗེས་ནས་ངས་ཁྱེད་རང་ཚོ་ལ་དབུགས་གཏོང་ལེན་བྱེད་སྟངས་གལ་ཆེན་པོ་ཞེ་དྲག་ཡོད་རེད། དབུགས་གཏོང་ལེན་སྦྱོང་བརྡར་གཉིས་ཡོད་རེད་དེ། ཁྱེད་རང་ཚོ་ལ་དཔེ་ཕན་ཐོགས་ཆེ་བོ་ཡོད་རེད་བ། དེ་རང་གཉིས་གཏིང་ཟབ་པོའི་སྒང་ལ་ངས་གློག་བརྙན་ཞེ་པོ་བཟོས་ཡོད་རེད། ད་ལྟ་ངས་ཁྱེད་རང་ཚོ་ལ་རོབ་ཅིག་རེད་བ། རོབ་བྱས་ནས་འདིའི་གློག་བརྙན་ངའི་ཡུ་ཊུབ་ཅེ་ནལ་རང་ལ་ཡོད་རེད། ཁྱེད་རང་ཚོ་ད་དུང་ཡག་པོ་བྱས་ནས་ཌི་ཊེལ་སྒང་ལ་ད་གཏིང་ཟབ་པོ་སྒང་ལ་སྦྱང་འདོད་འདུག་ན། ཡིན་པ་ནས་ད་ལྟ་ངས་ཁྱེད་རང་ལ་ཁྲིད་དུས་ཙམ་པ་ལ་ངས་ཀྱི་ཁྱེད་རང་ཚོ་ལ་གོ་བརྡ་འཕྲོད་ཏག་ཏག་ཅིག་ངས་ལབ་ཐུབ་ཞིག་རེད་བ། ནས་དང་པོ་འདི་ང་ཚོ་གི་ཨ་ནུ་ལོམ་ཝི་ལོམ་རེད་བ། དབུགས་གཏོང་ལེན་དང་པོ་དེ་དཔེ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་ཕྲུ་གུ་ཡོད་ན་རེད་མེད་ན་རེད། མི་དཀྱུས་མ་གློ་བ་དང་སྙིང་ན་ཚ་དང་གཟུགས་པོ་ལྷོད་ལྷོད་ཆགས་ཡ། སེམས་པ་ལྷོད་ལྷོད་ཆགས་ཡ། དབུགས་གཏོང་ལེན་ལ་ཡར་རྒྱས་འགྲོ་ཡ། ད་ང་ཚོ་རེ་སི་པི་རེ་ཊོ་རི་སིས་ཊེམ་ལབ་རེད་བ། ཚང་མ་ལ་ཡར་རྒྱས་བཏང་ཡ་དཔེ་གལ་ཆེན་པོ་ཅིག་ཡོད་རེད། འདིའི་མིང་ལ་ཨ་ནུ་ལོམ་ཝི་ལོམ་ཟེར་རེད་བ། ད་འདི་སྦྱོང་བརྡར་གནང་བའི་སྐབས་སུ་ལ་དཔེ་ལས་སླ་པོ་རེད། ཁྱེད་རང་ཚོ་ནམ་རྒྱུན་རྐང་པ་འདུག་སེ་བྱས་ནས་བསྡད་ན་འགྲིག་གི་རེད། སྐྱིལ་ཀྲུང་བཅས་ནས་བསྡད་ན་འགྲིག་གི་རེད། སྒལ་པ་བྱང་ཁ་ལ་བསྙེས་ནས་འགྲིག་གི་རེད། རྐུབ་བཀྱག་སྒང་ལ་ཡང་བཞུགས་ན་འགྲིག་གི་རེད། ཡིན་པ་ཡིན་ནའི་ཁྱེད་རང་སྒལ་རུས་ཀྱི་ཁ་ཐུག་བཞག་ཐུབ་ན་དཔེ་ཡག་པོ་ཡོད་རེད་བ། རྐང་པ་དེ་ཁྱད་པར་ཞེ་དྲག་མེད་པ་བྱེད་རོགས། ཁྱེད་རང་ལྷོད་ལྷོད་བྱས་བཞུགས། དང་པོ་ངས་ལ་དབུགས་གཏོང་ལེན་འགོ་མ་བཙུགས་སྔོན་ལ་ཁྱེད་རང་གིས་སོ་སོའི་དབུགས་འདི་དང་པོ་ལྷོད་ལྷོད་བྱས་ཤེས་ཆགས་པ་ཆགས་ཚར་བ་བྱེད་དགོས་རེད་བ། དབུགས་ལྷོད་ལྷོད་ག་འདྲ་ཆགས་དགོས་རེད། ཁྱེད་རང་སེམས་པ་ལྷོད་ལྷོད་བྱས་ནས་གཟུགས་པོ་གང་ཚང་ལྷོད་ལྷོད་བཞུགས། དབུགས་གཏོང་ལེན་རིང་པོ་རིང་པོ་ལེན་བྱས་ན་ཨ་ནི་ག་ལེ་ག་ལེ་དབུགས་གཏོང་ལེན་འདི་ལྷོད་ལྷོད་ཚ་རུ་ཞི་ཞི་ཚ་རུ་འདུག་རེད་བ། ད་འདི་ཚར་ཚར་བའི་སྐབས་སུ་ལ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྣ་བུག་གཡས་ཁ་གཡས་པ་དེ་བཀག་ཡོད་རེད་བ། གཡོན་མ་ནས་དབུགས་རིང་པོ་གཅིག་ལེན། གཡོན་མ་དེ་བཀག་གཡས་པ་ནས་མར་བཏང་། གཡས་པ་རང་འཇགས་ནས་དབུགས་རིང་པོ་ཅིག་ཡར་ལེན། གཡས་པ་བཀག་གཡོན་པ་ནས་མར་བཏང་། འདི་དབུགས་གཏོང་ལེན་ཚར་གཅིག་ཚར་དོ། ད་འདི་ཁྱེད་རང་དང་པོ་འགོ་འཛུགས་དུས་ཙམ་པ་ཏིས་ཅིག་ཉོབ་ཏོ་ཡིན་ན་རེད། དཀའ་ལས་ཁག་པོ་ཡིན་ན་རེད། འདི་འདྲ་ཚོར་གྱི་རེད། བྱས་ཙང་ལམ་སང་སྐར་མ་15་20་མ་བྱེད་པ་བྱས། དང་པོ་འགོ་འཛུགས་དུས་ཙམ་པ་སྐར་མ་5་5་འགོ་འཛུགས་ར། དང་པོ་ཨ་ནུ་ལོམ་ཝི་ལོམ་སྐར་མ་5་རྩེ། དེའི་རྗེས་ལ་རླུང་གཉིས་དབུགས་གཏོང་ལེན་གཞན་པ་དེ་སྐར་མ་5་རྩེ། ག་ལེ་ག་ལེ་གོམས་འགྲོ་གི་ར། ལྷོད་ལྷོད་ཆགས་འགྲོ་གི་ར། ཨ་ནི་དེ་ནས་ཁྱེད་རང་གིས་དུས་ཚོད་སྐར་མ་10་15་ག་ཚོད་ཀྱི་མང་ང་རྩེ་ཐུབ་ན་དེ་གམ་གྱིས་ཁྱེད་རང་གི་ལ་ལྷོད་ལྷོད་ཆགས་ལ་ཕན་ཐོགས་ཆེ་བ་ཡོད་རེད་ཟེར་ར། ཡང་བསྐྱར་བྱེད་ཀྱི་ཡིན་ད། ངས་ཚར་གཅིག་རྩེ་གི་ཡིན། དབུགས་ཡར་ལེན་གྱི་འདུག་ཨ། གཡས་ནས་མར་བཏང་། གཡས་ནས་རང་འཇགས་ཡར་ལེན། གཡོན་ནས་མར་བཏང་། ད་འདི་ཁྱེད་རང་ལག་པ་འཇུ་སྟངས་དང་དེ་རིགས་ཁྱད་པར་གང་ཡང་ཡོད་མ་རེད། གཟབ་གཟབ་བྱེད། ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་མ་རེད། གཙོ་བོ་གཙོ་བོ་དེ་ག་བྱེད་དགོས་རེད། དབུགས་གཏོང་ལེན་དེ་ན་དོ་སྣང་བྱེད་ཅིང་ལྷོད་ལྷོད་བྱེད་ཅིང་བྲེལ་བ་ཅང་མེད་པ་སྒང་ལ་ཨ་ནུ་ལོམ་ཝི་ལོམ་འདི་སྦྱོང་བརྡར་འདི་གནང་ཤོག་ཨ། འདི་དབུགས་གཏོང་ལེན་དང་པོ་འདི་བྱས། གཉིས་པ་འདི་ཁྱེད་རང་ཚོ་གི་ཨམ་ཅོག་མིག་གཉིས་ལག་པ་ཡི་ཏུ་ལྷོད་ལྷོད་བྱས་འདི་སྒུར་སྒུར་འགྲོ་བཟོས་ཤོག་ར། མིག་གཉིས་འདི་བཀག་ཨམ་ཅོག་འདི་ནང་ལོགས་ལ་ལག་པ་མཐེའུ་གཉིས་ཡར་བླུགས། བླུགས་ཚར་བྱས་ནས་དབུགས་རིང་པོ་ཅིག་ཡར་ལེན། མར་བཏང་བའི་སྐབས་སུ་ང་ཚོ་སྦྲང་རྩི་གི་སྐད་རྒྱག་ཟེར་ལབ་པ་ནང་བཞིན་བྱས་ཅིག་སྣ་ཁུང་ནས་མར་སྐད་ཅིག་སྒྲ་ཅིག་ཐོན་ཐབས་ཤེས་བྱེད་དགོས་ར། དཔེར་ན་ཆ་བཞག་ན། ནས་ཁྱེད་རང་དང་པོ་འགོ་འཛུགས་དུས་ཙམ་པ་ཐེངས་མ་10་གནང་གི་ཡིན་ན་རེད། ཐེངས་མ་15་གནང་གི་ཡིན་ན་རེད། ཁྱེད་རང་ག་ཚོད་སོ་སོ་ནམ་རྒྱུན་དུ་སྦྱོང་བརྡར་བྱེད་ཀྱི་ཡོད་མེད་དཔག་རེད་བ། ཡང་མིན་ན་སྐར་མ་5་གནང་གི་ཡོད་རེད། སྐར་མ་10་གནང་གི་ཡོད། ག་ལེ་ག་ལེ་ཉུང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 ་བྱས་ནས་ག་ལེ་ག་ལེ་ག་ལེ་མང་དུ་བཏང་རེད་བ། དེའི་མིང་ལ་བྷྲ་མ་རི་ལབ་ཀྱི་རེད། དེ་ཨ་ནུ་ལོམ་ཝི་ལོམ་དང་བྷྲ་མ་རི་གཉིས་ཆ་ངས་གློག་བརྙན་དེ་ཡུ་ཊུབ་ནང་བཟོས་ཚར་ཡིན། ཁྱེད་རང་ཚོ་ད་དུང་མགོ་མ་ཚོས་པ་འདི་ལ་ཕར་གཟིགས་བྱས་དམིགས་བསལ་གྱི་སྦྱོང་བརྡར་བྱེད་པ་ན་ཕན་ཐོགས་དཔེ་དེ་རང་ཉིད་ཁྱེད་རང་གི་གྲོད་ཁོག་ཕྲུ་གུ་ཡོང་གི་སྐབས་སུ་ལ་ཕན་ཐོགས་ཆེ་ཤོས་ཀྱི་དབུགས་གཏོང་ལེན་དེ་རང་ཉིད་རེད། མཉམ་དུ་ལ་དབུགས་གཏོང་ལེན་གཞན་པ་ང་ཚོ་དབུགས་བཀག་ཡ་དང་གྲོད་ཁོག་བརྡབ་ཡ་དེ་ཚོ་ཚང་མ་གཅིག་ཀྱང་མ་གནང་རོགས་གནང་ཨ་ཟེར་བ། ད་འདི་ང་ཚོ་དབུགས་གཏོང་ལེན་གཉིས་བྱས། མཐའ་མ་དེ་ང་ཚོ་གི་ཤ་བ་ཨ་སན་ཟེར་བ། ཤ་བ་ཨ་སན་ཟེར་ན་དཔེ་ལས་སླ་པོ་ཡོད་རེད། དེའི་ནང་ལོགས་ལ་ག་རེ་བྱས་རེད། ཁྱེད་རང་མར་ལྷོད་ལྷོད་བྱས་ནས་ཉལ་བྱས་ནས་ཁྱེད་རང་གཟུགས་པོ་སྒལ་པ་དེ་གཟུགས་ངས་ད་ལྟ་ཏོག་ཙམ་ཅིག་ངས་སྟོན་དགོས་རེད་བ། དང་པོ་ངས་ལ་ངས་འགྲེལ་བཤད་ཞིག་རྒྱག་པ་ཡིན་ན། ཁྱེད་རང་མར་ལྷོད་ལྷོད་བྱས་ཉལ་བྱས་ཚེ་ཁྱེད་རང་ག་རེ་གནང་དགོས་རེད། ཁྱེད་རང་གཟུགས་པོ་མགོ་རྩིབ་ཏོ་ནས་བྱས་རྐང་པའི་རྩིབ་ཏོ་བར་དུ་མར་ལྷོད་ལྷོད་བྱས་ཉལ་བྱས། དཀའ་ལས་ཅི་མེད་པ་ག་ལ་གཟུགས་པོ་ཅིག་དམ་པོ་བྱས་ནས་མ་འཇུས་པར། དཔུང་པ་ཡིན་ན་རེད། མིག་ཡིན་ན་རེད། ཨམ་ཅོག་ཡིན་ན་རེད། མགོ་ཡིན་ན་རེད། མཇིང་པ་ཡིན་ན་རེད། པུས་མོ་ཡིན་ན་རེད། སྐེད་པ་ཡིན་ན་རེད། མར་ལྷོད་ལྷོད་བྱས་ཉལ་བྱས། ད་གལ་སྲིད་ཁྱེད་རང་ཚོ་གི་མར་ཉལ་ཡོད་སྐབས་སུ་ལ་སྒལ་པ་ལ་བདེ་པོ་མེད་པ་ཡིན་པ་ཡིན་ན་ག་རེ་བྱེད་དགོས་ཡོད་རེད། རྐང་པའི་ཀླད་ཤ་བར་ལ་སྔས་མགོ་བཞག་དགོས་རེད། དཔེར་ན་ཆ་བཞག་ན། ཨོ་ཁེ། དེ་ང་ཀུ་ཤན་འདུག་ཨ། ཁྱེད་རང་པུས་མོའི་རྐང་པའི་ཀླད་ཤ་བར་ལ་རང་ཉིད་བར་ལ་དེ་ཀུ་ཤན་དེ་བཞག་བྱས་ནས་ཨ་ནི་མར་ལྷོད་ལྷོད་བྱས་ནས་དེ་སྒལ་པ་དེ་ཡར་འདུག་བྱས་ནས་མ་ཉལ་བ་བྱས། སྒལ་པ་དེ་མར་ས་ལ་ལྷོད་ལྷོད་བྱས་ནས་ཉལ་ཡོད་བྱས་ནས་རྐང་པ་ཏོག་ཙམ་ཁ་ཕྱེ། ལག་པ་གཉིས་ཁ་ཕྱེ། ནི་ལྷོད་ལྷོད་བྱས་ནས་ཉལ། རེད་བ། སྒལ་པ་ན་ཡི་འདུག་ན། ད་གལ་སྲིད་ཁྱེད་རང་གི་སྤུ་གུ་དེ་ད་ཟླ་བ་28་དེ་ནས་མར་འགྲོ་གི་ཡོད་པ་ན་ཁྱེད་རང་རྒྱབ་ལ་ཉལ་མི་འདུག་བ། ད་དེའི་སྐབས་སུ་ལ་ཁྱེད་རང་ཟུར་དུ་ཉལ་གི་ར། ཟུར་དུ་ཉལ་དུས་རྐང་པའི་དཀྱིལ་མ་ལ་སྔས་མགོ་བཞག་བྱས་ནས་ཡང་དེ་ལ་སྔས་མགོ་ཅིག་བཞག་བྱས་ནས་ནི་འདུག་བྱས་ནས་ཉལ་བ་ན་ཨ་ནི་ལྷོད་ལྷོད་བྱས། ད་ཁྱེད་རང་ག་རེ་བདེ་པོ་འདུག་ཁྱེད་རང་ག་འདྲས་བདེ་པོ་འདུག་མར་ཉལ་བྱས་ནས་ག་རེ་གནང་དགོས་རེད་ཟེར་ན། གཟུགས་པོ་གང་ག་ལྷོད་ལྷོད་བྱས་བཞག་བྱས་དོ་སྣང་དེ་དབུགས་གཏོང་ལེན་ལ་བཞག་དེའི་མཉམ་དུ་གཟུགས་པོ་ལ་བཞག་ཁྱེད་རང་སེམས་པ་ག་བ་ག་ས་མ་ཡེངས་པ་བྱེད་ར། ཁྱེད་རང་མགོ་ནས་རྐུབ་བར་དུ་རྐང་པ་རྩིབ་ཏོ་ནས་ཕྱིར་དུ་མགོ་བར་དུ་ལྷོད་ལྷོད་བྱས་ནས་མར་ཉལ་བྱས་ནས་ཕར་སོ་སོའི་གཟུགས་པོ་ཡི་ལྗིད་ཁོག་དེ་ཚང་མ་ང་ཚོ་ཡི་གྷི་རེ་བི་ཊི་ལབ་ཡོད་ར། འཛམ་གླིང་གི་མར་འཐེན་ཤུགས་དེ་སྒང་ལ་མར་ལྷོད་ལྷོད་བྱས་བཞག་བྱས་ཏེ་ཁྱེད་རང་ཕར་གཡུག་བཞག་པ་ནང་བཞིན་བྱས་ཕར་བཞག་ཉལ་བྱས་ནས་ནི། དབུགས་གཏོང་ལེན་ལ་དོ་སྣང་བྱས་བྱས་གཟུགས་པོ་གང་ག་ལྷོད་ལྷོད་བྱས་བཞག་ཨ་ནི་དུས་ཚོད་ཡག་ཤོས་དེ་ལ་ད་ཞོགས་ཀས་དགོང་དག་རེད་བ། ཨ་ནི་ལོ་ཆུང་བཙའ་ལ་ག་དུས་གྲོད་ཁོག་ཏོག་ཙམ་སྟོང་པ་ཡོད་ན་ཡག་པོ་ཡོད་རེད། ཞལ་ལག་མཆོད་ཚར་ནས་སྐར་མ་རེ་ཆུ་ཚོད་1་དང་ཕྱེད་ཀ་སྟོང་པ་ཆགས་པ་ན་དཔེ་ཡག་པོ་ཡོད་རེད་སྦྱོང་བརྡར་བྱས་ལ། ཨ་ནི་ཁྱེད་རང་ཚོ་ག་དུས་སྦྱོང་བརྡར་བྱེད་དུས་ཙམ་པ་ས་ཆ་དེ་ཁུ་སིམ་པོ་ཁང་པ་ནང་མི་མེད་པའི་སྐབས་སུ་ལ་དུས་ཚོད་ཅིག་དེ་འདྲའི་ཅིག་བཏོན་པ་ཡིན་ན་ཁྱེད་རང་ཚོ་དམིགས་བསལ་གྱི་ཁྱེད་རང་གི་སེམས་པ་ཡིན་ན་རེད། གཟུགས་པོ་ཡིན་ན་རེད། ཚང་མ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་ར། འདུག་བྱས་རྗེས་དེ་རིང་གི་སློབ་ཁྲིད་འདི་ད་ག་རང་ཡིན། ནི་ཁྱེད་རང་ཚོ་ལ་དྲི་བ་ག་འདྲ་ཅིག་ཡོད་མེད་ན་ནི་ང་བ་ལ་ནི་ཀོ་མེན་ཊི་བྱས་བཞག་པ་ཡིན་ན། ཡང་མིན་ན་ང་གི་གཞན་པ་སོ་ཤལ་མི་ཌི་ཡ་གཞན་པ་བརྒྱུད་ནས་འབྲེལ་བ་བྱས་བཞག་ན་ངས་ལན་ང་རང་ཤེས་པ་དེ་གང་ཐུབ་རྒྱབ་པ་བྱེད་ཡིན། ཚང་མ་ལ་ཚེ་རིང་། བཀྲ་ཤིས་བདེ་ལེགས་གྲངས་མེད་ད།